ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་བོད་ཀྱི་གནད་དོན་དེ་ག་རུ་ཐོག་ལ་ཤེས་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཚང་མ་གཅིག་ཏུ་ཁྱེར་ནས་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས། ཨ་ནི་ཡུ་ཁུ་རེན་གྱིས་ད་ར་ཤི་ཡ་ལ་དྲག་རྒོལ་ཟེར་ན་མི་འདུག་ཨ་ནི་དེ་འདྲ་ཆེན་པོ་ཅིག་དེ་རིང་བྱས་ཡོད་པའི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་འདྲའི་ཐོག་ནས་དེ་འདྲ་མང་ཞུ་གི་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཟབ་ཤོས་ཅིག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཁ་རྩང་དང་དེ་རིང་ཞོགས་པ་སྔ་པོ་དེ་འདྲ་ལ་ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་སྤྲང་མོ་བྱས་པའི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེའི་གི་དགྲ་ལན་གྱི་ཚུལ་དུ་ཨ་ནི་དྲག་རྒོལ་ཟབ་ཤོས་ཅིག་ཡུ་ཁུ་རེན་གྱིས་ཕར་བྱས་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ཡུ་ཁུ་རེན་གྱིས་དྲག་རྒོལ་བྱེད་རྒྱུ་དེ་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ད་ལྟ་ལོ་ལྔ་པ་འགྲོ་བསྡད་པ་ནང་ལོགས་ནས་དྲག་རྒོལ་ཆེས་ཆེ་ཤོས་མང་པོ་ནང་ལོགས་ནས་གཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ས་ཁུལ་མི་འདྲ་བ་ག་ཚོད་ཚད་ལས་བརྒྱབ་པ་ཟེར་གི་འདུག་ས་ཁུལ་མི་འདྲ་བ་13ཙམ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཤག་དེ་བཤད་མཁན་དེ་འདྲ་ཡིན་ན་ར་ཤི་ཡ་གི་ཕྱི་སྲིད་ལས་ཁུངས་ངོས་ནས་བཤད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དཔེ་ཅིག་བཞག་པ་ཡིན་ན་གཙོ་བོ་ཨ་ནི་ཅིག་དྲག་རྒོལ་བྱེད་ས་གི་ས་ཆ་འདི་རེད་ན་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་བྱས། མོ་སི་ཀོ་སྤྱི་བོ་ནང་ལོགས་ནས་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་47ཙམ་ཅིག་མ་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གིས་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་ཟེར་ཡ་འདི་གི་ས་ཆ་དང་། ད་དེ་ལ་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་བྱས་ནས་ཡུ་ཁུ་རེན་གྱི་གཏོར་རྒོལ་ཚབས་ཆེ་ཤོས་དང་ཨ་ནི་ད་ལྟ་ནུས་མེད་ཆེ་ཤོས་གཏོང་ས་དེ་ད་ལྟ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ཆགས་བསྡད་ཀྱི་ཡོད་རེད་བ། དེ་རྗེས་དེ་དང་མཉམ་དུ་མཚོ་ནག་པོ་ཟེར་ཡ་འདི་གི་མཚོ་ནག་པོ་གི་ཐོག་ལ་ག་རེ་འབྲེལ་བ་ཡོད་རེད་ཟེར་ཙམ་པ་ར་ཤི་ཡ་གི་ད་ཅིག་ཚོང་འབྲེལ་གྱི་གྲུ་གཟིངས་ཡིན་ན་ར་ནང་གི་གྲུ་གཟིངས་གཞན་པ་ག་རེ་ཡིན་པ་ཡིན་ན་དེ་ཚོ་ཕར་འགྲོ་ཚུར་སྐྱོད་བྱེད་ས་གི་གཙོ་བོ་ཅིག་ཆགས་ནས་དེ་ཁོ་རང་ཚོ་གི་དཔལ་འབྱོར་ཡོང་ཁུངས་གཙོ་བོ་འབྲེལ་ལམ་ཆགས་ཏེ་དེ་ནང་ལ་དྲག་རྒོལ་བྱས་བསྡད་པའི་དེ་འདྲ་རེད། མཚོ་ནག་པོ། དེ་ནས་དེ་དང་མཉམ་དུ་གཞན་པ་མཚོ་དེ་ཨ་ཛོབ་མཚོ་ལབ་ཡ་དེ་འདྲ་ཅིག་འདུག་བ། དེའི་གི་ཐོག་ལ་དྲག་རྒོལ་བྱས་ཏེ་ད་ཨ་ཛོབ་མཚོ་དང་བྷ་ལེག་སི་ལབ་ཡ། མཚོ་ནག་པོ་དང་ཨ་ཛོབ་མཚོ་ལབ་ཡ་འདི་གཉིས་ཡིན་ན་ཨ་ནི་ཅིག་ད་ལྟ་ཁི་རི་མི་ཡ་ཟེར་ཡ་གི་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་ཏེ་འདུག་བ། དེའི་གི་ད་བང་ཆང་ཅིག་ཡོད་རེད། བང་ཆང་དེ་གི་ཡར་ཤོག་སྒང་ལ་ཡིན་ན་ཨ་ནི་ཨ་ཛོབ་ལབ་ཡ་དེའི་ཆ་ནས་དེའི་ཐད་ཀར་ར་ཤི་ཡ་གི་མཚོ་ངོས་དང་འབྲེལ་བའི་གི་གནས་ཚུལ་རེད། དེ་ནས་མར་ཤོག་དེ་དེའི་གི་མར་ཤོག་ལ་མར་འགྲོ་བ་ཡིན་ན་ཁི་རི་མི་ཡ་ཟེར་ཡ་དེ་གི་བང་ཆང་དེ་ནས་དེ་ནས་མཚོ་ནག་པོ་ཟེར། མཚོ་ནག་པོ་དེ་ཆགས་འོང་དུས་དེ་ནས་ཕར་ཨ་ནི་ཡུ་ཁུ་རེན་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་འགྲོ་ལམ་གཙོ་བོ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་གཉིས་ཡིན་ན་ར་ཤི་ཡ་གི་མཚོ་གི་ཐོག་ནས་ཚོང་འབྲེལ་གྲུ་གཟིངས་དེ་ཚོ་འགྲོ་ས་གི་ད་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་དེའི་གི་ཐོག་ལ་དྲག་རྒོལ་བྱས་པའི་གི་ད་དེ་ཚོ་ཡིན་ན་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་འོག་ནས་དྲག་རྒོལ་གཙོ་བོ་བྱེད་ས་གི་ས་ཆ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་འདུག་ད་དེ་མ་ཡིན་པ་གི་ས་ཁུལ་མང་པོ་ཁྱོན་བསྡོམས་པ་ཡིན་ན་ས་ཁུལ་13ཙམ་ལ་ཨ་ནི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་ད་དྲག་རྒོལ་བྱེད་ཚུལ་འདི་དང་འབྲེལ་བའི་གི་ཐོག་ར་ཤི་ཡ་གི་བཤད་པ་ལ་བལྟ་བ་ཡིན་ན་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དེ་འཕུར་གྲུ་གི་དྲག་རྒོལ་རེད། ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ས་ཁུལ་13ཙམ་ནང་ལོགས་ནས་ད་ཁྱོན་བསྡོམས་པ་ཡིན་ན་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གི་མར་ནུས་མེད་གཏོང་ཐུབ་རྒྱུ་དེ་འཕུར་གྲུ་660ཙམ་ཅིག་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཡུ་ཁུ་རེན་གྱི་ད་འཕུར་གྲུ་མང་པོ་ཅིག་ནུས་མེད་གཏོང་མ་ཐུབ་པ་མང་པོ་ཅིག་ལ་རྒྱག་འོང་དུས་མ་མཐའ་ས་ལ་བཤད་པ་ཡིན་ན་འཕུར་གྲུ་ཕལ་ཆེར་700ལྷག་ཙམ་བརྒྱབ་ཡོད་ས་རེད་ཟེར་གི་དེ་འདྲ་གི་བཤད་ཆོག་ཡ་གནས་ཚུལ་རེད། འདི་ཡིན་པ་ཡིན་ན་དེ་གི་གྲངས་ཀ་ངེས་ཅན་ས་ཁ་ད་ལྟ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ཡིན་ན་ཀྱང་ཨ་ནི་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་660ཙམ་ཅིག་མར་གཏོར་ཐུབ་ཡོད་པ་མང་པོ་ཅིག་ས་ཐོག་བརྒྱབ་ཡོད་པ་གནས་ཚུལ་ཐོན་བསྡད་དུས་མ་མཐའ་ས་ལ་འཕུར་གྲུ་600ཙམ་700ཙམ་ཅིག་རྩིས་རྒྱག་ཆོག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ནང་ལོགས་ནས་གཙོ་ཆེ་བོ་དྲག་རྒོལ་ཕོག་ས་དེ་ཨ་ནི་རྒྱལ་ས་མོ་སི་ཀོ་ལྷོ་ཕྱོགས་ནས་བརྩིས་ན་སྤྱི་ལེ་180ཙམ་ལ་ཡོད་པའི་གི་ཐུ་ལ་ས་ཁུལ་ཟེར་ཡ་དེ་འདྲ་ཅིག་འདུག་དེའི་ནང་ལོགས་ལ་ཡུ་ཁུ་རེན་གྱི་དྲག་རྒོལ་ཕོག་ནས་དྲག་རྒོལ་གྱི་གཏོར་སྐྱོན་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་ད་རེས་ཀྱི་དྲག་རྒོལ་འདི་གོང་ནས་གཏོར་སྐྱོན་ཚབས་ཆེ་བ་གཏོང་ས་ལོ་ཡིན་ད། དེ་དང་མཉམ་དུ་གཞན་པ་གཅིག་འདྲ་ཡིན་ན་མོ་སི་ཀོ་ཟེར་རྒྱལ་ས་འདི་གི་ལྷོ་ཕྱོགས་ངོས་སུ་བརྩིས་པ་ཡིན་ན། ལྷོ་ཕྱོགས་ནས་ངོས་ནས་རྒྱལ་ས་ནས་བརྩིས་པ་ཡིན་ན་སྤྱི་ལེ་200ཙམ་གྱི་མཚམས་སུ་ཡོད་པའི་གི་ནོ་བོ་མེ་སི་ཁོབ་སིག་ལབ་ཡ་དེ་འདྲ་གི་ས་ཁུལ་ཅིག་འདུག་འདི་ནང་ལོགས་ལ་གཏོར་རྒོལ་གཏོང་ནས་འདི་ནང་ལ་ཡོད་པའི་གི་ད་ཅིག་བཟོ་གྲྭ་གི་ཧ་ཅང་གི་ལྟེ་གནས་གལ་ཆེན་འདི་འདྲ་ཅིག་ལ་གཏོར་རྒོལ་ཕོག་ནས་མེ་ལྕེ་མཆེད་ཀྱི་དུ་དུ་བ་འཕྱུར་གྱི་དེ་འདྲ་གཏོར་རྒོལ་ངན་པ་གཏོང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཨ་ཛོབ་མཚོ་ལབ་ཡ་ཅིག་མི་འདུག་དེའི་ནང་ལོགས་ལ་ཡོད་པའི་གི་ད་དམིགས་བསལ་གི་དེ་ནང་ལ་ཆི་ཟེར་གི་རེད་ཅིག་ནུས་ཤུགས་དང་དེ་འདྲ་གི་ལྟེ་གནས་ཡོད་ས་རེད། ཨ་ཛོབ་པི་ལན་ཊི་ལབ་རེད། ད་དེ་ནང་ལ་གཏོར་རྒོལ་ཆེན་པོ་བྱས་ནས་འདི་ཡང་ཨ་ནི་ཅིག་གཏོར་སྐྱོན་ངན་པ་གཏོང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཨ་ཛོབ་པི་ལན་ཊི་ལབ་ཡ་འདི་ལ་ཆ་མཚོན་པ་ཡིན་ན། ཨ་ཛོབ་རེད། ད་ཨ་ཛོབ་མ་རེད། ཨ་ཛོབ་པི་ལན་ཊི་ལབ་ཡ་འདི་ལ་ཆ་མཚོན་པ་ཡིན་ན་ད་ཧ་ཅང་གི་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ར་ཤི་ཡ་ལ་ཡོད་བཞིན་པའི་ཁྲོད་ནས་དམིགས་བསལ་གྱི་ནུས་ཤུགས་དང་དེ་འདྲ་གི་ཐོག་ནས་འདོན་སྤེལ་བྱེད་ས་གི་ཆེས་གནད་འགག་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་འདུག་དེ་ཡིན་ད་རེས་ཀྱི་དྲག་རྒོལ་འདི་གི་ཨ་ནི་འདི་ནང་ལ་དྲག་རྒོལ་བྱས་ཏེ་ད་གཏོར་སྐྱོན་ངན་པ་གཏོང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་ཁི་རི་མི་ཡའི་ནང་ལོགས་དྲག་རྒོལ་བྱས་ཏེ། ད་ཁི་རི་མི་ཡ་ཟེར་རྒྱུ་དེ་ད་ ད་ལྟ་དཀའ་ངལ་ཧ་ཅང་གི་ཆེན་པོ་འཕྲད་དེ། དཀའ་ངལ་འཕྲད་རྒྱུ་གཙོ་བོ་དེ་འདྲ་ཡིན་སྣུམ་གི་མི་འདང་ཡ་དང་ནུས་ཤུགས་གློག་དང་དེ་འདྲ་གི་མི་འདང་བ། ད་དེ་ཚོ་ལྟེ་གནས་མང་ཆེ་བ་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་བྱས་ནས་གཏོར་ཚར་ལེ་རེད་བ། ད་དེ་དང་འབྲེལ་བའི་བཤད་རྒྱུན་བཤད་མཁན་མང་པོ་བཤད་སོང་ཞེས་པས་ན། ཁི་རི་མི་ཡ་ཟེར་རྒྱུ་དེ་ར་ཤི་ཡ་གི་འབྲེལ་ལམ་ཚང་མ་བསྐྱབས་ནས་དེ་ཁེར་རྐྱང་དུ་གནས་བཅུག་ནས། དེ་ནི་མཐའ་མ་དེ་ཨ་ནི་ཡུ་ཁུ་རེན་གྱི་ཕར་བཙན་བཟུང་བྱེད་ཐུབ་རྒྱུ་ལ་རེ་བ་ཆེ་ཚོད་ཡོད་པའི་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ནས། ད་དེ་འདྲ་ཅིག་ཆགས་འོང་དུས་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་རེད་ཡོང་དུས། ད་ལྟ་ཡིན་ན་ཨ་ནི་ཁི་རི་མི་ཡའི་ནང་ལོགས་ལ་རྒྱལ་ཁབ་ཀྱི་ཛ་དྲག་གི་བཀའ་ཕོག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནས། State of Emergency ལོ་དེ་ཚང་མ་ད་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་རྒྱལ་ཁབ་ནང་ལོགས་ལ་ཕྱི་ནས་ཡིན་ན་རེད། ནང་ནས་ཡིན་ན་རེད། ཕྱི་ནང་གཉིས་ནས་ད་ཧ་ཅང་གི་ཉེན་ཁ་ཚབས་ཆེན་དེ་འདྲ་སླེབས་པ་ཡིན་ན། དེ་ནི་རྒྱལ་ཁབ་དེ་ལ་ཛ་དྲག་གི་བཀའ་ཕོག་རྒྱུ་དེ་འདྲ་ཡོད་རེད། ཛ་དྲག་གི་བཀའ་ཕོག་སོང་ཡིན་ན་དེ་ནི་ཅིག་དམངས་གཙོ་ཡིན་ན་རེད། སྒེར་གཅོད་པ་ཡིན་ན་རེད། ད་དེ་ལ་ཁྱད་པར་ཅི་ཡང་ཡོད་མ་རེད། དེ་ནི་མི་སྒེར་གྱི་རང་དབང་དང་ཐོབ་ཐང་ཟེར་ཡ་དེ་ཚོ་ཚང་མ་བཀག་སྡོམ་བྱས་ནས། དེ་ནི་སྲིད་གཞུང་གི་ཧ་ལས་པ་གི་རྒྱལ་ཁབ་ནང་ལོགས་དམ་དྲག་ཆེན་པོ་བྱས་ཏེ། རྒྱལ་ཁབ་དེ་སྤྱི་ཡོངས་ནས་ནི་དམག་མི་དང་དེ་ཚོ་གི་ལྟ་སྲུང་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ལྟ་ཁི་རི་མི་ཡ་ཟེར་རྒྱུ་དེ་དེ་འདྲའི་གི་ཛ་དྲག་གི་བཀའ་ཕོག་རྒྱུ་གི་གནས་སྟངས་འོག་ལ་ལྷག་ཡོད་དུས། དེ་ཧ་ཅང་གི་ད་ཚབས་ཆེ་བའི་གི་གནས་སྟངས་ཅིག་ལ་སླེབས་ཡོད་ཚུལ་དེ་བཤད་མི་དགོས་རྒྱུ་གི་དེ་འདྲ་གི་རེད་ནས། ད་རེས་ཀྱི་དྲག་རྒོལ་འདི་གི་ཨ་ནི་ཅིག་དམིགས་བསལ་གི་འདི་གི་ཐོག་ལ་ཨ་ནི་ཅིག་དེ་ལས་ཀྱང་ཆེ་བ་ཟེར་གི་ད་དམིགས་བསལ་གི་གནས་སྟངས་སྡུག་མོ་བཟོས་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་འབྲེལ་བའི་ད་ལྟ་ཁི་རི་མི་ཡ་ནང་ལོགས་ལ་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ། ཅིག་སྤྱི་ཁྱབ་གཙོ་འཛིན་ད་ཕལ་ཆེར་དེ་འདྲ་ར་ལོ་ན་འགྲིག་མི་འགྲོ། ཁི་རི་མི་ཡ་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་བཙན་བཟུང་བྱེད་དུས་ར་ཤི་ཡ་གི་བསྐོས་པའི་གི་ད་གྷ་ཝར་ནར་ལབ་ཡ་དེ་འདྲ་ཅིག་འདུག་བ། ད་དེའི་གི་བཤད་སྲོལ་བྱས་པ་ཡིན་ན། ད་ད་ལྟ་ཨ་ནི་ཅིག་ཁི་རི་མི་ཡ་ནང་ལོགས་ལ་ད་མི་འདང་ཡ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ར་ཤི་ཡ་གི་ད་བཙན་བཟུང་བྱས་པའི་གི་ཁི་རི་མི་ཡ་ནང་ལོགས་ཡུ་ཁུ་རེན་གི་དྲག་རྒོལ་བྱེད་ཡོང་དུས་གནམ་དམག་གི་ད་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་མ་ལག་མཚོན་ཆ་ཡོད་མ་རེད་ཟེར། Air Defense System ལབ་ཡ་དེ་འདྲ་ཡོད་མ་རེད་ཟེར། དེ་ཡིན་ཙམ་པ་ད་ད་ལྟ་ཁི་རི་མི་ཡ་ཟེར་གྱི་དེ་ཡུ་ཁུ་རེན་གི་མུ་མཐུད་ནས་ད་གནམ་དམག་གི་དྲག་རྒོལ་བྱེད་ཡོང་དུས་འདི་ཚོ་འོག་ནས་སྲུང་སྐྱོབ་བྱེད་ཐུབ་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་མི་ཐུབ་ཡག་གི་གནས་སྟངས་ཆགས་འདུག་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་དུས། དེའི་གི་ཐོག་ནས་གོ་ཐུབ་ཀྱི་ཆི་རེད་ཟེར་ན། ད་ད་ལྟ་ཧ་ཅང་ཧ་ཅང་གི་ཚབས་ཆེ་བའི་གི་གནས་སྟངས་གྲང་མོ་ཅིག་ཁི་རི་མི་ཡ་ནང་སླེབས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་དྲག་རྒོལ་ཆེ་ཤོས་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ས་ཆ་མང་པོ་ལ་བྱས་པ་འདི་ལ་ཨ་ནི་དགྲ་ལན་གྱི་ཚུལ་དུ་ད་ཡུ་ཁུ་རེན་གྱི་ར་ཤི་ཡ་གི་ས་ཁུལ་མང་པོ་འདི་འདྲ་ལ་དྲག་རྒོལ་བྱས་པའི་ནང་ད་ད་ལྟ་ཆི་ཟེར་གི་རེད་ཅིག་དྲག་རྒོལ་བྱས་ནས་དྲག་རྒོལ་ད་གཙོ་བོ་ཕོག་ས་དེ་འདྲ་ཡིན་ན། ད་ད་ལྟ་གནས་སྟངས་སྡུག་ཤོས་དེ་འདྲ་ཡིན་ན་ད་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ད་ལྟ་འགྲོ་བཞིན་པ་རེད། དེ་ཡིན་ཙང་མ་ནས་འདི་དང་འབྲེལ་གྱི་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ནས་ད་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འོ་དེ་འདྲ་ཡིན་འདུག་ཆེ།